དེ་རིང་སྤྱི་ཟླ་8པའི་ཚེས་12ཉིན་གྱི་སྔ་དྲོ་ཆུ་ཚོད་10དང་ཕྱེད་ཀའི་ཐོག་བཞུགས་སྒར་དུ་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཕྱི་རྒྱལ་ནས་རྒྱ་གར་དུ་ཕྱིར་ལོག་གནང་མཁན་བོད་མི་ཞིག་གི་འོས་བསྡུ་ཐོབ་ཐང་དང་འབྲེལ། ཁ་མཆུ་ཨང་203 པའི་གནད་དོན་གཏན་འབེབས་ཀྱི་ཉན་ཞིབ་ལས་རིམ་ཚོགས་སོང་། དེ་ཡང་གནད་དོན་གཏན་འབེབས་ཀྱི་ཉན་ཞིབ་ལས་རིམ་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དབུས་པའི་ཁྲིམས་ཞིབ་པ་རྣམ་པ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་བྱེད་རྣམ་པ། གྱོད་ཡ་ཞུ་སྦྱོར་བ་བསྟན་འཛིན་མཁས་གྲུབ་ལགས་དང་ཁོང་གི་ཁྲིམས་རྩོད་པ་བོད་མིའི་ཁྲིམས་ལུགས་རིག་པ་བའི་ཁྲིམས་རྩོད་པ་རིན་ཆེན་དབང་རྒྱལ་ལགས་དང་བསྟན་འཛིན་ཡར་རྒྱས་ལགས། དེ་བཞིན་གྱོད་ཡ་རྩོད་ལེན་པ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་དང་། གཞན་ཡང་ཟུར་ཉན་པ་དང་གསར་འགོད་པ་བཅས་ཕེབས་འདུག། སྐབས་དེར་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྤྱི་དམངས་གཏུག་བཤེར་ཁྲིམས་སྒྲིག་གི་དགོངས་དོན་ལྟར། གྱོད་ཡ་ཞུ་སྦྱོར་བ་དང་གྱོད་ཡ་རྩོད་ལེན་པ་གཉིས་ཀྱི་ཞུ་ཚན་ནང་གང་དང་གང་འཁོད་ཡོད་མེད་དང་། ལྷག་པར་དུ་ཕྱི་ཚེས་5ཉིན་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཁ་མཆུ་དེ་ཉིད་དང་འབྲེལ་ནས་ཉན་ཞིབ་ཐོག་མའི་སྐབས། ཞུ་རྩ་དང་ཞུ་ལན་བཅས་ལ་དྲི་ཞིབ་དང་བཅས་ཐག་གཅོད་གང་གནང་ཡོད་མེད་བཅས་ལ་གཞིར་བཞག་ནས། གྱོད་ཡ་ཞུ་སྦྱོར་བའི་ཁྲིམས་རྩོད་པར་ཐེངས་རྗེས་མའི་ཁྲིམས་རའི་ཐོག་དབུས་འོས་བསྡུ་ལས་ཁང་གི་ཞུ་སྦྱོར་བ་དང་འབྲེལ་བའི་ཐག་གཅོད་དེ་དག་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞི་དང་འགལ་ཡོད་པ་དང་། ལྷག་པར་དོ་བདག་ཞུ་སྦྱོར་བ་རང་ཉིད་ཁེ་ན་ཌའི་མི་སེར་དང་དཔྱ་ཁྲལ་ལག་དེབ་ཀྱི་ཐོབ་ཁུངས་ཡང་ཁེ་ན་ཌའི་ཡིན་བཞིན་དུ། གནས་སྡོད་ཅེས་པའི་ཚིག་གཞི་དེ་དང་འབྲེལ་ནས་ཁྱེད་རང་ཁེ་ན་ཌའི་གནས་སྡོད་མིན་པ་དང་། རྒྱ་བལ་འབྲུག་གསུམ་གྱི་ཆོལ་ཁའི་སྤྱི་འཐུས་ཀྱི་འོས་གཞིར་ཞུགས་རྒྱུའི་ཐོབ་ཐང་ཡོད་པའི་ཁྲིམས་དོན་གྱི་གནད་དོན་དོན་ཚན་གཉིས་ཀྱི་ཐོག་ཁུངས་སྐྱེལ་གནང་དགོས་ཞེས་གསུངས་སོང་། གང་ལྟར་ཁ་མཆུ་གི་ད་དོན་དག་གཙོ་བོ་ཅིག་ཡོད་རེད་པ། ག་པར་ཐུག་གི་འདུག་འདི་འདྲས་ཅིག་གཏན་འབེབས་གནང་འདུག། ངོས་འཛིན་ཡང་ཅིག་ཡོད་རེད་པ། གཙོ་བོ་དེ་ད་དེ་དོན་ཚན་གཉིས་ལ་ཡང་ངོས་འཛིན་གནང་སོང་། ད་དེ་གཙོ་བོ་དེ་ད་གང་ལྟར་སྒྲིག་གཞི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གང་འགལ་བཞག་ཟེར་ཡ་ཅིག་ཡོད་རེད་པ། ཐག་གཅོད་དེ་དེ་གཙོ་བོ་བྱས། ད་རང་རེད། གཙོ་བོ་དེ་ཨ་ནི་གང་ལྟར་ཞུ་སྦྱོར་བ་གིས་གང་ལྟར་དབུས་འོས་བསྡུ་ལས་ཁང་གིས་ཐག་གཅོད་གནང་བཞག་རྒྱུ་ཅིག་ཡོད་རེད་པ། འདི་འོས་བསྡུའི་སྒྲིག་གཞི་དང་བཅའ་ཁྲིམས་ག་པར་འགལ་བཞག་ཟེར་བྱས་དེ་ཁུངས་སྐྱེལ་དེ་རེད་གཙོ་བོ། ད་ཁ་མཆུ་ད་ག་རང་རེད་པ་གཙོ་བོ། འདི་གཅིག་རེད། གཉིས་པ་འདི་ད་གང་ལྟར་གནས་སྡོད་འདི་རྒྱ་གར་ནས་ཡིན་གསུང་ཡ་ཅིག་ཡོད་རེད་པ། འདི་ག་རེ་ལ་ཡ་ཨ་ནི་ཁུངས་སྐྱེལ་ཡིག་ཆ་སྟོན་ཡ་ཡོད་ཟེར་བྱས་འདི་རེད་ཤག་གཙོ་བོ། ད་རིང་གི་ཉན་ཞིབ་འདི་གི་ནང་དོན་གཙོ་བོ་འདི་ག་རེ། གནད་དོན་གཏན་འབེབས་སྐབས་སུ་ག་རེ་གནང་གི་ཡོད་རེད་ཞུས་པ་ཡིན་ན། ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དང་པོ་དེ་དངོས་དོན་དང་ཁྲིམས་དོན་གྱི་གནས་བབ་ག་རེ་ཆགས་ཀྱི་འདུག། ཁ་མཆུ་ད་གནད་ཆེ་བའི་ཁ་མཆུ་དེ་དང་འབྲེལ་བའི་ཐོག་ནས་འདི་གི་ཐོག་ལ་གནད་དོན་གཉིས་ཁྲིམས་དོན་དང་། ཨ་ནི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་issue of law དང་issue of facts དེ་གཏན་འབེབས་གནང་གི་ཡོད་རེད། འདི་གི་ལས་རིམ་འདི་ད་རིང་འགྲོ་བ་རེད། ད་འདི་རྣམ་པ་ཚོ་ཉན་ཞིབ་གནང་ཡོད་རེད་བ། འདི་གནད་དོན་གཅིག་རེད་ལགས་འོང་། མ་རེད། གནད་དོན་གཉིས་འདི་ག་རེ་ཆགས་ཀྱི་ཡོད་རེད། རྣམ་པ་ཚོས་ཀྱི་ཞུ་སྦྱོར་བ་ལ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁུངས་སྐྱེལ་ར་སྤྲོད་གནང་དགོས་ཀྱི་གནད་དོན་གཉིས་གསུངས་སོང་བ་ལ། འདི་གནད་དོན་གཉིས་འདི་ག་རེ་ཆགས་ཀྱི་ཡོད་རེད། འདི་ཡང་གཅིག་གསལ་བོ་གསུངས་ན། གནད་དོན་གཉིས་ད་ང་ཚོ་གི་ཁ་མཆུ་གི་བརྒྱུད་རིམ་ནང་ལོགས་ལ་ཁ་མཆུ་དེ་ག་རེ། ཁ་མཆུ་དེ་གནད་ཆེ་བའི་ཁྲིམས་དོན་གྱི་ཐོག་ལ་གནས་སྡོད་ཟེར་ཡ་དེ་ཚིག་དེ་ཐོག་ལ་འགྲེལ་བཤད་ཡོང་དགོས་ཀྱི་འདུག་ཞུ་ཡ་དེ་རེད། ཨ་ནི་ཞུ་སྦྱོར་བ་དེ་ད་ལྟའི་ཆ་ལ་རྒྱ་གར་ལ་གནས་སྡོད་བྱེད་ཀྱི་ཡོད་པ་འདི་ང་ཚོའི་ངོས་ནས་ཁུངས་སྐྱེལ་བྱས་འདི་དང་། གཅིག་དེ་ད་གནད་དོན་གཞན་དག་འདི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཨ་ནི་ད་ལྟ་ཞུ་སྦྱོར་བ་ལ་ཡང་ཨ་ནི་ག་ཟེར་བ་རེད། ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ཨ་ནི་འོས་བསྡུ་བཞེངས་ཆོག་དང་མ་ཆོག་གི་གནས་བབ་དེའི་ཐོག་ལ་ཁུངས་སྐྱེལ་བྱེད་ཡས་ཀྱི་གནས་བབ་དེ་རེད། ཨ་ནི་ད་རིང་ལས་རིམ་འདིའི་ཐོག་ལ་ཡང་རྣམ་པ་ཚོས་ཀྱིས་ད་ད་རིང་སྣོན་འཕྲི་སྤོར་གཅོག་གི་དུས་ཚོད་འདི་ལ་ཡང་གཅིག་གནད་དོན་གཉིས་སྣོན་པ་བསྐྱོན་དགོས་ཡ་དང་འདི་སྒང་ལ་ཡང་དགོངས་བཞེས་གནང་དགོས་ཡ་གི་དེ་འདྲས་ཀྱི་བཀའ་མོལ་ཅིག་གསུངས་སོང་། ཡང་འདི་གནད་དོན་གཉིས་དེ་ག་རེ་ཆགས་ཀྱི་ཡོད་རེད། གནད་སྨིན་དེ། མང་ཚོགས་ཀྱི་ད་རིང་གི་ཉན་ཞིབ་ནང་ལ་མཁྱེན་དགོས་གལ་ཆེ་ཤོས་དེ་ག་རེ་ཞུས་པ་ཡིན་ན། ང་ཚོ་ཁྲིམས་ཀྱི་བརྒྱུད་རིམ་ནང་ལོགས་ལ། ད་རིང་གི་ཉན་ཞིབ་ཚོགས་ཡ་དེ་གནད་དོན་གཏན་འབེབས་རང་རེད། ད་གནད་དོན་གཏན་འབེབས་དེའི་ནང་ལོགས་ལ་གནད་དོན་གཉིས་གཏན་འབེབས་བྱེད་ཀྱི་ཡོད་རེད། གཅིག་དེ་ཁྲིམས་དོན་དང་གཅིག་དེ་དངོས་དོན་ཟེར་ཡ་དེ་རེད། དབྱིན་སྐད་ཐོག་ནས་ཞུས་པ་ཡིན་ན། Issue of facts དང་issue of law དེ་གཉིས་ད་མང་ཚོགས་ཀྱིས་མཁྱེན་གྱི་ཡོད་ན་འགྲིག་གི་ཡོད་རེད་བསམ་གྱི་འདུག་ལགས། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་རྣམ་པ་ཚོ་ལ་གནད་དོན་གཉིས་ཁུངས་སྐྱེལ་གནང་དགོས་ཀྱི་གནས་སྟངས་ཅིག་གསུངས་ཡོད་རེད། འདི་ལ་ཡང་ཅིག་སོ་སོས་ཀྱི་རེ་བ་ག་ཚོད་བཅང་གི་ཡོད་ན། ཁུངས་སྐྱེལ་ཐུབ་ཡས་དང་དེ་འདྲའི་སྒང་ལ་ཡང་ཅིག་བཅའ་ཁྲིམས་སྒྲིག་ཁྲིམས་དང་དེ་འདྲའི་གི་ཐོག་ནས་ཁུངས་སྐྱེལ་ཐུབ་ཡས་ཀྱི་རེ་བ་འདུག། ང་ཚོའི་ངོས་ནས་ད་རེ་བ་འདི་ག་རེ་ཞུས་པ་ཡིན་ན། བོད་མི་སུ་འདྲ་ཅིག་ལ་ཡིན་པ་ཡིན་ན་འོས་དང་འོས་གཞི་བཞེངས་ཡས་ཀྱི་ཐོབ་ཐང་བསྐྲུན་ཐུབ་ཡས་ཀྱི་ལམ་ཁ་བཟོ་ཡས་དེ་ང་ཚོའི་ལས་འགན་རེད། ང་ཚོ་ཁྲིམས་རྩོད་པ་ཅིག་ཡིན་པ་སོང་ཙང་འདི་གི་ལས་འགན་དེ་མང་ཚོགས་ནང་ལོགས་ལ་ལྷག་པར་དུ་ང་ཚོ་གི་བཅའ་ཁྲིམས་དོན་ཚན་ལེའུ་2པ་དོན་ཚན་11གི་གནས་བབ་འདི་བོད་མི་ཚང་མ་ལ་ཡང་བསྐྲུན་དགོས་ཡ་གི་གནས་བབ་འདི་ང་ཚོས་གལ་ཆེན་པོ་མཐོང་གི་ཡོད། འདི་གི་གནས་བབ་ཀྱི་ཐོག་ནས་ང་ཚོ་ཁྲིམས་ཞིབ་ཁང་ལ་བཅར་གི་ཡོད་རེད། ལགས། རེ་བ་འདི་རེ་བ་ཡོད་མེད་ཀྱི་གནས་བབ་ཅིག་མ་རེད། འདི་དགོས་ངེས་ཅན་གྱི་གནས་བབ་ཅིག་རེད། ང་ཚོ་མི་རིགས་འཐབ་རྩོད་བྱེད་མཁན་ཅིག་རེད་བ། ད་ལོའི་འོས་བསྡུའི་ནང་ལོགས་ལ་འོས་བླུག་མཁན་གྲངས་ཀ་ག་ཚོད་བྱུང་ཡོད་རེད། སྔོན་མ་གྲངས་ཀ་ག་ཚོད་བྱུང་ཡོད་རེད། འདས་པའི་ལོ་རྒྱུས་ནས་ལོ་5་མ་བལྟས་པ་ཡིན་ན་ང་ཚོ་འོས་བླུག་མཁན་དེ་མང་རུ་འགྲོ་གི་འདུག་ཉུང་རུ་འགྲོ་གི་འདུག་ད་འོས་བླུག་མཁན་དེ་ཉུང་རུ་འགྲོ་གི་ཡོད་ན་དེ་ལ་ལམ་ཁ་ཅིག་བཟོ་དགོས་ཀྱི་ཡོད་རེད་བ། དེ་ལམ་ཁ་དེ་ང་ཚོས་ད་ལྟ་དེ་བཟོས་བསྡད་ཡོད་རེད་ཞུ་ཡ། ལགས།